གསལ་བསྒྲགས་གནང་ནས། ད་རེས་ནི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་ཡིན་སྟབས། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་གནང་ནས་མི་ལོ་60་བརྒལ་ཡང་། བློ་ཕམ་པ་ཞིག་ལ་བོད་ནང་ལོ་རེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་ནི་གཙོ་བོ་རྒྱ་ནག་གིས་བོད་བཙན་བཟུང་བྱས་པ་དང་། ཁྱད་པར་ཕྱི་ལོ་2008་ལོའི་ཞི་བའི་གྱེན་ལངས་རྗེས། དྲག་གནོན་བྱེད་ཤུགས་ཆེ་རུ་བཏང་བའི་དབང་གིས་བྱུང་ཡོད། བོད་ས་ཡོངས་སུ་ལག་བསྟར་བྱེད་བཞིན་པའི་ཆབ་སྲིད་ཀྱི་དམ་དྲག་དང་། ཆོས་དད་རང་དབང་བརྡལ་བཤིག་ཁོར་ཡུག་ཉམས་ཆག་དཔལ་འབྱོར་དང་རིག་གཞུང་དབྱེ་འབྱེད་སོགས་ཀྱིས་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་བཞིན་པ་རྣམས་རེ་རེ་བཞིན་སྨོས་མ་དགོས་པར། འདི་ལོ་གཅིག་པུར་མཚོན་ན་ད་བར་ཤེས་རྟོགས་བྱུང་བར། བོད་མི་12་ཀྱིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་གནས་ཚུལ་བྱུང་བ་དང་། དེའི་ཁོངས་ནས་བདུན་འདས་གྲོངས་སུ་གྱུར་ཡོད། ཉེ་སྔོན་བཀའ་བློན་ཁྲི་པ་ཨ་རི་དང་ཡུ་རོབ་ཁུལ་དུ་གཞུང་འབྲེལ་འཚམས་གཟིགས་ཐེངས་དང་པོ་ཕེབས་སྐབས། གནད་ཡོད་མི་སྣ་མང་པོ་དང་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་འགྲེལ་བརྗོད་ཞུས་པར། ཁོང་ཚོས་སེམས་ཁུར་ཤུགས་ཆེ་གནང་བ་མ་ཟད། བོད་མིའི་དཀའ་སྡུག་ལ་གདུང་སེམས་མཉམ་སྐྱེད་དང་། གྲོས་མོལ་གྱི་ལམ་ནས་བོད་དོན་གང་མྱུར་འགྲིག་ཆགས་ཡོང་ཐབས་བྱེད་དགོས་པའི་རྒྱབ་སྐྱོར་གནང་གི་འདུག་ཨ་རིའི་ཕྱི་སྲིད་བློན་ཆེན་ལྕམ་ཁི་ལིན་ཏོན་གྱིས་ཉེ་སྔོན་བོད་ནང་ན་གཞོན་ཚོས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་སེམས་འཚབ་ཆེན་པོ་བྱུང་ཞེས་སོགས་གསུངས་ཡོད། ཡིད་སྐྱོའི་དོན་རྐྱེན་དེ་དག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ཐུགས་འཚབ་ཆེན་པོ་གནང་གི་འདུག་ནང་པ་ཞིག་ཡིན་པའི་ཆ་ནས་༸གོང་ས་མཆོག་གིས་ཚེ་སྲོག་ལ་རྩ་ཆེན་དགོངས་ཀྱི་ཡོད་སྟབས། བོད་མི་ཚོས་ཉེན་ཚབས་ཆེ་བའི་ལས་འགུལ་རིགས་སྤེལ་རྒྱུར་རྒྱབ་སྐྱོར་གནང་གི་མེད་པ། ཕྱི་ལོ་2008་ལོའི་ཞི་བའི་གྱེན་ལངས་སྐབས་དང་དེ་མཚུངས་མ་ཤི་བར་གྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་རིམ་པའི་སྐབས། བཀའ་སློབ་ལམ་སྟོན་སྔ་རྗེས་ཕེབས་པ་རྣམས་ནན་བརྗོད་དང་འབྲེལ། བཀའ་བློན་ཁྲི་པས་ཀྱང་། འདི་ལོ་ཕྱི་ཟླ་5་པའི་ནང་ལྡི་ལིའི་མ་ཤི་བར་གྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་མཚམས་འཇོག་ཡོང་བའི་འབོད་སྐུལ་ཇི་ཞུས་འགྲེལ་བརྗོད་ཞུས་པ་ཡིན། གང་ལགས་ཤེ་ན། ང་ཚོས་ལས་འགུལ་མུ་མཐུད་གནས་པར་ཁོང་ཚོ་འཚོ་གནས་དགོས་པ་ཡིན། དེར་བརྟེན་བོད་ཕྱི་ནང་གཉིས་སུ་འཁོད་པའི་བོད་རིགས་སྤུན་ཟླ་རྣམས་ཀྱིས་བོད་མིའི་ཕུགས་རྒྱང་རིང་བའི་ཁེ་ཕན་ཆེད་ཤེས་ཡོན་ཐོག་ནུས་ཤུགས་སྒྲིལ་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། ཤེས་ཡོན་ཅན་གྱི་མི་སྣ་གང་མང་སྐྱེད་སྲིང་ཐུབ་ན། ང་ཚོས་ལས་འགུལ་མུ་མཐུད་སྲ་བརྟན་ཡུན་གནས་ཡོང་ཐབས། བཀའ་ཤག་གིས་རང་ལུས་མེར་སྲེག་གཏོང་མཁན་རྣམས་དང་ཁོང་ཚོའི་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཕྱི་ཟླ་10་པའི་ཚེས་19་རེས་གཟའ་ལྷག་པའི་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་པ་ཡིན། ཁྱད་པར། དེ་ཉིད་བཀའ་ཤག་ནས་འབོད་སྐུལ་ཞུས་པ་ལྟར། འཛམ་གླིང་གང་སར་ཉིན་བརྒྱ་དུས་གཅིག་ཏུ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྣ་ཚོགས་ སྤེལ་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན། རེས་གཟའ་ལྷག་པ་ནམ་ཡིན་ལ། བོད་མི་ཡོངས་ནས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། བཙན་གནོན་འོག་མནར་གཅོད་མྱོང་བཞིན་པའི་གཞིས་བཞུགས་བོད་མི་རྣམས་དང་ཁྱད་པར་རང་ལུས་མེར་སྲེག་གཏོང་མཁན་དང་། ཁོང་ཚོའི་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད། མ་ཎིའམ་དེ་འབྲེལ་གཟུངས་སྔགས་ཕྲེང་སྐོར་རེ་འདོན་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། བཀའ་ཤག་གི་ངོས་ནས་ཕྱི་ལོ་2012་ཟླ་དང་པོའི་ཚེས་4་རེས་གཟའ་ལྷག་པའི་ཉིན། བདག་ཅག་གི་སྟོན་པ་མངོན་པར་རྫོགས་པ་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བཀའ་དྲིན་ཆེ་བའི་དུས་སྐབས་དང་བསྟུན་ནས། བོད་དོན་བདེན་མཐའ་གསལ་ཆེད་མཆོད་འབུལ་སྨོན་ལམ་རྒྱས་པ་ཞིག་གོ་སྒྲིག་ཞུ་རྒྱུ་ཡིན། བོད་མི་ཚོས་ད་བར་འཚེ་བ་མེད་པ་དང་མང་གཙོ་ལམ་ལུགས་ཐོག་ལོ་མང་རིང་ལྷག་བསམ་རྣམ་དག་གིས་འབད་བརྩོན་བྱས་པར་ཡང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མཁྱེན་རྟོགས་ངོས་འཛིན་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། དེ་ལྟར་བྱུང་ན། རྒྱལ་སྤྱིའི་ཐོག་རང་དབང་འཐབ་རྩོད་བྱེད་མཁན་གཞན་ཚོར་ཡང་འཚེ་བ་མེད་པ་དང་མང་གཙོ་ལམ་ལུགས་ཐོག་ཞུགས་རྒྱུ་སེམས་འགུལ་ཐེབས་ཏེ། དུས་རབས་21་པ་འདི་ཞི་བདེ་དང་མང་གཙོ་ཕྱོགས་སུ་མདུན་སྐྱོད་བྱེད་ཐུབ་པ་ཡོང་རྒྱུ་ཡིན། མཐའ་དོན། མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གི་དངོས་ཡོད་གནས་ཚུལ་ཤེས་རྟོགས་ཐུབ་ཆེད། ཞིབ་འཇུག་མི་སྣ་གཏོང་གནང་དགོས་པ་དང་། ཕྱོགས་མཚུངས་རང་དབང་གི་སྒོ་ནས་གསར་འགོད་པ་དང་རྒྱ་རིགས་ཤེས་ཡོན་ཅན་ཚོ་ཡང་འགྲོ་སྐྱོད་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། འདས་པའི་མི་ལོ་50་བརྒལ་བའི་རིང་། རྒྱ་གར་གཞུང་མང་གཉིས་ཀྱིས་གཏོང་ཕོད་ཆེན་པོའི་སྒོ་ནས་བོད་མི་ཚོར་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ༸གོང་ས་མཆོག་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་། ཐུགས་བཞེད་ལྷུན་གྱིས་འགྲུབ་པའི་སྨོན་འདུན་བཅས་བཀའ་ཤག་གིས་ཕྱི་ལོ་2011་ཟླ་12་པའི་ཚེས་10་ལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་270་ཐམ་པ་ནས། དམ་དྲག་འོག་གི་ཞི་བདེའི་གཟེངས་རྟགས་དུས་ཆེན། ཕྱི་ལོ་2011་ཟླ་12་པའི་ཚེས་10་ཉིན་བལ་ཡུལ་དུ་བོད་མི་ཚོ་མཆོད་རྟེན་བྱ་རུང་ཁ་ཤོར་ཆེན་མོ་དང་ཐག་ཉེ་ཡོད་པའི་གཞུང་དགོན་བསམ་གཏན་གླིང་ལ་འཛོམས་ནས་ཕྱི་ལོ་1989་ལོར་༸གོང་ས་མཆོག་ལ་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོའི་མཚན་སྙན་དང་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་སྟེ་ལོ་ངོ་22་འཁོར་བའི་དུས་ཆེན་སྲུང་བརྩི་བྱས་པར། བལ་ཡུལ་གཞུང་གིས་མཛད་སྒོ་འཚོགས་ཡུལ་གཙོས་བོད་མི་ཡོད་སར་ཉེན་རྟོག་དམག་མི་མང་པོ་བཀྲམ་ནས་དམ་དྲག་ཆེན་པོ་བྱས་ཡོད་པ་དང་། ཉིན་དེར་བལ་ཡུལ་བོད་ཀྱི་སྣེ་ལེན་ཁང་གི་སྒོ་འགྲམ་ནས་ཉེན་རྟོག་པས་བོད་མི་ཁག་ཅིག་འཛིན་བཟུང་བྱས་ནས་དུས་ཡུན་ཆུ་ཚོད་ཁ་ཤས་ལ་བཀག་ཉར་བྱས་ཡོད་པ་རེད། འོན་ཀྱང་། དྲི་རྩད་བྱས་པའི་མཐར་ཁོང་ཚོ་ནི་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་འཁྱེར་ནས་གནས་སྐོར་ལ་འབྱོར་བའི་བོད་མི་ཡིན་པ་ཤེས་རྟོགས་བྱུང་རྗེས་གློད་གྲོལ་བཏང་ཡོད་པ་རེད། འོན་ཀྱང་། ཉིན་དེའི་ཞོགས་པར་སྣེ་ལེན་ཁང་གི་ཉེ་འགྲམ་ལ་ཡོང་མཁན་བོད་མི་ཞིག་གིས་བརྗོད་དོན། ཞོགས་པ་སྔ་པོ་ནས་འདིར་ཉེན་རྟོག་པ་མང་པོ་ཡོང་ནས་སྐོར་གཡེང་བྱེད་ཀྱི་འདུག་ཁོང་ཚོ་བོད་ནས་རྒྱ་ནག་གི་ཕྱི་སྐྱོད་ལག་ཁྱེར་ཡོད་པའི་བོད་མི་ཁག་ཅིག་ལ། ཁྱོད་ཚོ་བལ་ཡུལ་ལ་ཡུལ་སྐོར་དུ་ཡོང་བ་ལས་སྣེ་ལེན་ཁང་ལ་ཡོང་ནས་ ག་རེ་བྱེད་ཀྱི་ཡོད་ཅེས་དོགས་འདྲི་བྱེད་བཞིན་པ་དངོས་སུ་མཐོང་སོང་ཞེས་བརྗོད་འདུག། དེ་ལྟར་དུས་ཆེན་མཛད་སྒོ་གོ་སྒྲིག་བྱེད་མཁན་བལ་ཡུལ་བོད་མིའི་འབྲེལ་མཐུད་ཁང་ནས་ཉིན་ཤས་སྔོན་ས་གནས་བལ་ཡུལ་གྱི་འབྲེལ་ཡོད་ཚན་པར་སྙན་སེང་ཞུས་པ་དང་། ས་གནས་ཡུལ་ལུང་གི་གནས་སྟངས་དང་བསྟུན་པ་བྱས་ནས་སྤེལ་བའི་གཞུང་འབྲེལ་མཛད་སྒོ་དེ་གཞུང་དགོན་བསམ་གཏན་གླིང་དུ་བལ་ཡུལ་གྱི་ཉེན་རྟོག་དམག་གིས་བསྐོར་ནས་དམ་སྲུང་འོག་སྤེལ་དགོས་བྱུང་ཡོད་པ་རེད། ལོ་རེའི་ཕྱི་ཟླ་12པའི་ཚེས་10ཉིན་ནི་བོད་ཀྱི་དབུ་ཁྲིད་གོང་ས་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཉིན་མོ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་གནང་བའི་ཉིན་མོ་ཡིན་པ་རེད། བལ་ཡུལ་ས་གནས་གསར་འགོད་པའི་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཨོ་སི་ཀྲི་ལི་ཡར་གནས་སྡོད་བོད་མི་རྣམས་ཀྱིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་འཛམ་གླིང་འགྲོ་བ་མིའི་ཉིན་མོ་སྲུང་བརྩི་ཞུས་པ། འདི་གར་ཨོ་སི་ཀྲི་ལི་ཡའི་སྐུ་ཚབ་དོན་ཁང་ནས་བཏང་གནས་ནང་འཁོད་དོན། ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་2011ཟླ་12པའི་ཚེས་10ཉིན་འཛམ་གླིང་ཡུལ་གྲུ་གང་སར་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དུས་དྲན་སྲུང་བརྩི་ཞུ་གི་ཡོད་སྟབས། ཨོ་སི་ཁྲུ་ལི་ཡར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ། རྒྱ་རིགས་བཅས་མི་གྲངས་300བརྒལ་བས་ཕྱི་ཚེས་10ཉིན་རྒྱལ་ས་ཀན་བྷེ་རར་འདུ་འཛོམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ནས་ལོ་ངོ་22འཁོར་བ་དང་། འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དུས་དྲན་སྲུང་བརྩིའི་ལས་འགུལ་སྤེལ་ཡོད། དེ་ཡང་གོང་ཚེས་ཉིན་གྱི་སྔ་དྲོ་ཕྱག་ཚོད་11ཐོག་ཀན་བྷེ་རའི་གྲོང་ཁྱེར་གྱི་མི་མང་འདུ་འཛོམས་ཆེ་སའི་Garema Place ཞེས་པའི་ཁྲོམ་གཞུང་དུ་ཉིན་དེའི་ལས་འགུལ་འགོ་འཛུགས་གནང་བ་དང་། མཛད་སྒོར་ཕེབས་པའི་སྐུ་ཚབ་དོན་གཅོད་དང་། གྲོས་ཚོགས་གོང་མའི་ལྗང་ཁུ་ཚོགས་པའི་ཚོགས་མི། ཨོ་སི་ཁྲུ་ལི་ཡའི་བོད་དོན་རྒྱབ་སྐྱོར་ཚོགས་པ། བོད་ཀྱི་བུད་མེད་ཚོགས་པའི་འཐུས་མི། ཕྱོགས་མཚུངས་རྒྱ་རིགས་སོགས་ཀྱིས་གསུང་བཤད་གནང་ཡོད། དེ་བཞིན་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་གོང་མའི་ལྗང་ཁུ་ཚོགས་པའི་ཚོགས་མི་དང་། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་ས་ར་ཧན་སན་ཡང་ལགས་ཀྱིས་མཛད་སྒོའི་ཐོག་གཏམ་བཤད་གནང་སྐབས། ལོ་ངོ་50རིང་རྒྱ་ནག་གཞུང་གིས་བོད་མི་རྣམས་ལ་དྲག་གནོན་བྱེད་ཤུགས་ཆེ་རུ་གཏོང་གི་ཡོད་རུང་། ཨོ་སི་ཁྲུ་ལི་ཡའི་གཞུང་གི་ངོས་ནས་བོད་ཀྱི་གནད་དོན་ཐད་ད་དུང་སྐད་ཆ་ཤོད་ནུས་ཀྱི་མེད་པ་དང་། ཨོ་སི་ཁྲུ་ལི་ཡ་དང་རྒྱ་ནག་རྒྱལ་ཁབ་གཉིས་དབར་ཚོང་འབྲེལ་གྱི་ཆོད་ཡིག་བཞག་ཡོད་ན་ཡང་། ང་ཚོས་འགྲོ་བ་མིའི་ཐོབ་ཐང་དང་དྲང་བདེན་གྱི་དོན་དུ་སྐད་ཆ་ཤོད་དགོས་ཅེས་བརྗོད་ཡོད། ཡང་སིད་ནི་རྒྱ་ནག་གཞུང་ཚབ་ཁང་གི་དྲུང་ཆེ་ཟུར་པ་ཅན་ཡང་ལི་ཁྲོན་ཡུང་ལིན་གྱིས་མཛད་སྒོའི་ཐོག་གཏམ་བཤད་གནང་སྐབས། ལོ་ཤས་ནང་ངས་བོད་དོན་ལ་བརྟག་ཞིབ་བྱེད་སྐབས། རྒྱ་ནག་མི་དམངས་བཅིངས་འགྲོལ་དམག་དང་། ལྕགས་ཁྲབ་དམག་དཔུང་བོད་ཀྱི་རྒྱལ་ས་ལྷ་སའི་ཁྲོམ་གཞུང་ནང་སྐོར་སྐྱོད་དང་ལྟ་ཞིབ་བྱས་པར་མཐོང་སྟབས། རྒྱ་མི་རིགས་ཤིག་གི་ངོས་ནས་གཞུང་གི་དཔོན་རིགས་དང་དམག་མིས་བོད་མི་རྣམས་ལ་དྲག་གནོན་དང་གདུག་རྩུབ་ཀྱི་བྱ་སྤྱོད་སྤེལ་བར་ངོ་ཚ་བྱུང་། ཁྲིན་ཡུང་ལིན་གྱིས་ད་དུང་རྒྱ་ནག་གཞུང་གིས་དུས་རྟག་ཏུ་ང་ཚོའི་བོད་རིགས་རྐྱང་རྐྱང་ཅེས་བརྗོད་ཀྱི་ཡོད་རུང་། དོན་དངོས་ཐོག་རྐྱང་རྐྱང་དེ་དག་དམར་གསོད་བཏང་བ་དང་གཏོང་བཞིན་པ་རེད། དེར་བརྟེན་ཨོ་སི་ཁྲུ་ལི་ཡའི་གཞུང་ཕྱོགས་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དེ། དམ་དྲག་བྱེད་བཞིན་པའི་གསར་འགོད་ཀྱི་རང་དབང་ལྷུག་ཏུ་གཏོང་དགོས་པ་མ་ཟད། བོད་ཀྱི་ས་ཁུལ་དང་དགོན་སྡེ་ཁག་ནང་གི་དམག་དཔུང་ཕྱིར་འཐེན་བྱེད་དགོས་པ་དང་། རྒྱལ་སྤྱིའི་རང་དབང་རྟོག་ཞིབ་ཚོགས་པས་བོད་ནང་དུ་རང་ལུས་མེར་སྲེག་གཏོང་མཁན་བོད་མི་རྣམས་ཀྱི་ཆེད་རྟོག་ཞིབ་གནང་དགོས་ཅེས་བརྗོད་ཡོད། གསུང་བཤད་གནང་དོན། འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་དབུ་བརྙེས་ནས་ལོ་ངོ་63་སོང་ཡོད་པ་དང་། བོད་ནང་གི་བོད་མི་རྣམས་ད་དུང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གང་ཡང་མེད་པ་མ་ཟད། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་། ཆོས། རིག་གཞུང་སོགས་རྩ་མེད་གཏོང་རྒྱུའི་དྲག་པོའི་སྲིད་བྱུས་འོག་བོད་ནང་གི་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་འདིས་འཛམ་གླིང་ལ་བོད་ནང་གི་གནས་སྟངས་གསལ་སྟོན་བྱས་ཡོད་པའི་འགྲེལ་བརྗོད་གནང་ཡོད། གསུང་བཤད་ཀྱི་ལས་རིམ་གྲུབ་རྗེས། ཁྲོམ་གཞུང་ནས་རྒྱ་ནག་གཞུང་ཚབ་ཁང་དབར་གྱི་ཞི་བའི་གོམ་བགྲོད་གནང་བ་དང་། ཉིན་གུང་ཆུ་ཚོད་དང་པོའི་ཐོག་ཀམ་པ་རིའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སླར་ཡང་འདུ་འཛོམས་ཀྱི་ལས་འགུལ་སྤེལ་ཏེ། ལས་འགུལ་བ་རྣམས་ཀྱིས་དབྱིན་ཡིག་ཐོག་བོད་སྐྱོབས་ཟེར་བའི་སྟོད་གོས་གྱོན་ཏེ། ལག་ཏུ་བོད་ཀྱི་རྒྱལ་དར་དང་། རང་ལུས་མེར་སྲེག་གཏོང་མཁན་བོད་མི་རྣམས་ཀྱི་འདྲ་པར། དེ་བཞིན་བོད་སྐྱོབས་ཟེར་བའི་འཕྲེད་དར་སོགས་ལག་ཏུ་འཁྱེར་ནས། བོད་བསྟན་སྲིད་ཆེད་སྐུ་ལུས་མེར་སྲེག་གཏོང་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་པོའི་སྲིད་བྱུས་མཚམས་འཇོག་དགོས་པའི་ཞི་བའི་སྐད་འབོད་ཀྱང་གནང་ཡོད། སིད་ནི་རྒྱ་རིགས་མང་གཙོ་དོན་གཉེར་བ་ཆིན་ཇིན་དང་། མེལ་བོན་རྒྱ་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཧྥྲེན་རུན་ཇི། ཨོ་སི་ཁྲུ་ལི་ཡའི་ACT བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་སོགས་ཀྱིས་ཀྱང་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་གསུང་བཤད་གནང་ཡོད། ལས་འགུལ་གོ་སྒྲིག་གནང་མཁན་ཨོ་སི་ཁྲུ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐུབ་བསྟན་དོན་གྲུབ་ལགས་དང་། ACT བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་རྒྱ་ནག་གཞུང་ཚབ་ཁང་བརྒྱུད་སྲིད་འཛིན་ཧུའུ་ཅིན་ཐའོ་ལ་བོད་ཐོག་འཛིན་པའི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པའི་ཞུ་སྙན་ཡང་ཕུལ་ཡོད་པ་མ་ཟད། འདི་ཟླའི་ཚེས་9་ཉིན་ནས་སིད་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་ཀེན་པ་རའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ཆུ་ཚོད་24་རིང་གི་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། བོད་ནང་རང་ལུས་མེར་སྲེག་གཏོང་མཁན་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་ཡ་ང་བའི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་ དགོས་འདུན་བཏོན་ཡོད། དེའི་ཉིན་ཕྱེད་ཡོལ་ཆུ་ཚོད་3ཐོག་ཀེན་པ་རར་ཡོད་པའི་སྙན་གྲགས་ཅན་གྱི་གནའ་ཤུལ་ཚོགས་ཁང་ཨལ་བར་ཧལ་ནང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་ལམ་ཞུས་ཏེ་ལོ་ངོ་22འཁོར་བ་དང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དུས་དྲན་སྲུང་བརྩིའི་མཛད་སྒོ་དབུ་འཛུགས་གནང་ཡོད། མཛད་སྒོའི་ཐོག་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་༸གོང་ས་མཆོག་གི་རླབས་ཆེན་མཛད་རྗེས་དང་བོད་ནང་གི་གནས་སྟངས་སོགས་ངོ་སྤྲོད་གནང་བ་མ་ཟད། བོད་ཀྱི་གནད་དོན་དེ་བཞིན་འཚེ་བ་མེད་པ་མཛའ་མཐུན་དང་། གུ་ཡངས་བཅས་གཉིས་ཕན་རང་བཞིན་གྱི་ལམ་ནས་སེལ་རྒྱུའི་ཐབས་ལམ་སོགས་འགྲེལ་བརྗོད་གནང་ཡོད། སྐབས་དེར་ཨོ་སི་ཁྲུ་ལི་ཡའི་རྒྱ་ནག་ངལ་རྩོལ་ཚོགས་པའི་ཚོགས་གཙོ་མི་སི་ཊར་ཧྥན་ཡོན་གྱིས་བོད་རིགས་མི་མང་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ཁྲོད་རང་ཉིད་ཀྱི་ཆོས་དད་རང་དབང་མེད་པ་མ་ཟད། བོད་ནང་བོད་མི་རྣམས་ལ་༸གོང་ས་མཆོག་གི་སྐུ་པར་སྒྲིག་ཞིབ་བྱེད་དབང་ཡང་མེད་པ་དང་། མི་རིགས་ཚང་མ་སོ་སོའི་ཆོས་དད་དང་འཚོ་སྡོད་ཀྱི་ཐོབ་ཐང་ཡོད་དགོས། དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡིན། འོན་ཀྱང་ཐོབ་ཐང་དེ་དག་ད་ཆ་རྒྱ་ནག་ནང་དུ་མེད་པ་མ་ཟད། རྒྱ་ནག་གཞུང་བཙུགས་པ་ནས་བཟུང་འགྲོ་བ་མིའི་ཐོབ་ཐང་ཞེས་པའི་ཡིག་འབྲུ་གཉིས་པོར་བེད་སྤྱོད་ཀྱང་བྱེད་ཆོག་གི་མེད། དེར་བརྟེན། རྒྱ་བོད་མི་རིགས་གཉིས་མཐུན་སྒྲིལ་རྡོག་རྩ་ཆིག་སྒྲིལ་གྱི་དྲག་པོའི་སྲིད་གཞུང་འདི་མཇུག་སྒྲིལ་རྒྱུ་ནི་ང་ཚོའི་ཐུན་མོང་གི་འབད་བརྩོན་གནང་དགོས་ཞེས་བརྗོད་ཡོད། དེ་བཞིན་འཕྲོད་བསྟེན་བཀའ་ཟུར་དཔལ་འབྱོར་ཚེ་རིང་ལགས་ཀྱིས་༸གོང་ས་མཆོག་གི་མཛད་འཕྲིན་དང་བོད་ཀྱི་གཞོན་སྐྱེས་རྣམས་ནས་རང་གི་ཐུན་མོང་མ་ཡིན་པའི་རིག་གཞུང་ལ་གཅེས་སྐྱོང་དང་བོད་ཀྱི་སྐད་ཡིག་ལ་སྲུང་སྐྱོབ་དགོས་པའི་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་274ནས། རྒྱ་ནག་གི་བཙོན་འོག་ཏུ་བོད་མི་ཆབ་སྲིད་བཙོན་པ་970འདུག་ཕྱི་ལོ་2011ཟླ་12པའི་ཚེས་10ཉིན་ཏེ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ད་རིང་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ། མི་ལོ་63འཁོར་བའི་ཉིན་མོ་གལ་ཆེན་ཞིག་ཡིན། རྒྱལ་སྤྱིའི་ཁྱོན་དུ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མིའི་ཐོབ་ཐང་ལ་སྲུང་བརྩི་དང་། སྲུང་སྐྱོབ་འགན་ལེན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གོང་མའི་ནང་འཁོད་པའི་ཐོབ་ཐང་གཞིར་བཟུང་། ཞི་བའི་ཐོག་ནས་རྔམ་སྟོན་ཁྲོམ་སྐོར་དང་འདུ་འཛོམས། སྐད་འབོད། དེ་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་བྱ་སྤྱོད་ཐེར་འདོན་དང་། བརྒྱུད་བསྒྲགས་བྱེད་མིར་རྒྱལ་ཁབ་ཁ་བྲལ་གཏོང་བ་དང་། གསང་བ་ཕྱི་རྒྱལ་སོགས་ཀྱི་ཉེས་མིང་བཏགས་ཏེ། གང་བྱུང་འཇུ་བཟུང་། དེ་བཞིན་གར་སོང་ཆ་མེད་དུ་གྱུར་བ། མནར་གཅོད་བཏང་སྟེ་རྐྱེན་འདས་སུ་གྱུར་པ། དྲང་བདེན་མིན་པའི་ཁྲིམས་ཆད་གཅོད་པ་སོགས། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་གཏོང་བཞིན་ཡོད། བོད་ཀྱི་ས་ཁུལ་ཁག་ནང་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པའི་ཐོག་གཏན་འབེབས་བྱས་པའི་སྲིད་བྱུས་དང་བྱ་ཐབས་རྣམས་སྒོ་ཀུན་ནས་ལག་བསྟར་དོན་འཁྱོལ་དང་། བོད་འདི་ཕུན་ཚོགས་ལྟ་བུར་འཕེལ་རྒྱས་དང་ ཡུན་རིང་བདེ་འཁོད་ཡོང་བའི་དམིགས་ཚད་གཞིར་བཟུང་། བོད་མིའི་ཐོག་རྡུང་རྡེག་ཚ་ནན་དང་། དམ་དྲག་དོ་དམ་གྱི་མ་ལག་སྒྲིག་གཞི། བྱ་ཐབས་སོགས་གཅིག་རྗེས་གཉིས་མཐུད་དུ་སྤེལ་ཏེ། བོད་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེན་ཕོག་ཡོད་པ་མ་ཟད། བོད་ཀྱི་དངོས་ཡོད་གནས་སྟངས་དང་མི་མཐུན་པ་དང་། བོད་མིའི་མངོན་འདོད་དང་མི་མཐུན་པའི་སྲིད་བྱུས་བྱ་ཐབས། བོད་མིའི་ཐོག་བཙན་འགེལ་བྱས་པའི་འོག་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་གི་ཞི་རྒོལ་ལས་འགུལ་གཅིག་རྗེས་གཉིས་མཐུད་དུ་སྤེལ་ཏེ། ལོ་གཅིག་ནང་བོད་མི་12་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ཞི་རྒོལ་གནང་ཡོད། བོད་མིའི་ཞི་རྒོལ་ལ་ཁྲག་དྲི་བྲོ་བའི་དྲག་གནོན་དང་། བོད་མི་རིགས་ཀྱི་ལ་རྒྱ་དང་རིག་གཞུང་སྲུང་སྐྱོབ། གོང་འཕེལ། ཁོར་ཡུག་སྲུང་སྐྱོབ། བསམ་ཚུལ་ཕྱིར་སྟོན་པ། རྩོམ་ཡིག་འབྲི་བ། གླུ་གཞས། ཆོས་ལུགས་དད་མོས་དང་། རྒྱུན་གཏན་གྱི་ཆོས་ལུགས་ཀྱི་བྱེད་སྒོ་བཅས་པར། ཆབ་སྲིད་ཐོག་ནས་དོགས་གཞི་ཆེན་པོ་བྱས་ཏེ། ཉེས་མིང་འདྲ་མིན་བཏགས་ཏེ་གང་བྱུང་འཇུ་བཟུང་བྱས་པ་དང་། གར་སོང་ཆ་མེད་དུ་གྱུར་བ། མི་སྤྱོད་ལས་འདས་པའི་མནར་གཅོད་གཏོང་བ། དྲང་བདེན་མིན་པའི་ཁྲིམས་ཆད་འཇིགས་སྐུལ་གཅོད་པ། བོད་མིའི་འགྲོ་འོང་ལ་དམ་དྲག་བརྒྱུད་ལམ་ལ་དམ་དྲག་ཆོས་དད་རང་དབང་ལ་ཚོད་འཛིན་དང་བཀག་སྡོམ་བཅས་རྡུང་རྡེག་ཚ་ནན་ལས་འགུལ་ཤུགས་ཆེ་སྤེལ་བཞིན་ཡོད། བསྡོམས་རྩིས་རོབ་ཙམ་བྱེད་སྐབས་ཤེས་རྟོགས་བྱུང་བར། ཕྱི་ལོ་2011་ལོར་བོད་མི་གྲངས་320་ལྷག་ཙམ་འཇུ་བཟུང་བྱས་ཡོད་པ་དང་། བོད་མི་གྲངས་51་ཙམ་ལ་བཙོན་འཇུག་ཁྲིམས་ཆད་བཅད་ཡོད། ད་ལྟ་བོད་ནང་བཙོན་འཇུག་བྱེད་བཞིན་པའི་ཆབ་སྲིད་བཙོན་པ་མི་གྲངས་978་ཙམ་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་དམ་དྲག་དང་ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་དོན་ཚན་32་ནང་། རྒྱལ་ཁབ་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་དང་འགན་ལེན་བྱེད་རྒྱུ་ཞེས་འཁོད་ཡོད་ཀྱང་། དོན་དངོས་ཐོག་བོད་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་དང་འགན་ལེན་མི་ཐུབ་པར་གནས་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མི་འཇུ་བཟུང་དང་གར་སོང་ཆ་མེད། བཙོན་འཇུག་ཁྲིམས་ཆད་བཏང་བའི་གནས་ཚུལ་ཚབས་ཆེན་ཐོན་བཞིན་ཡོད་ཅིང་། དཔེར་ན། ཕྱི་ལོ་2008་ཟླ་3པའི་ནང་ལྷ་སར་ཉེན་རྟོག་པས་ལམ་སྟོན་ཞིབ་བཤེར་ས་ཚིགས་ཤིག་ཏུ་རྒན་པོ་ཞིག་ལ་ཉེན་རྟོག་པས་རྡུང་རྡེག་བཏང་བར་བརྟེན། བོད་མི་གཞོན་སྐྱེས་བསྟན་འཛིན་ཞུ་བ་ཞིག་གིས་དྲང་བདེན་གྱི་སྐད་ཆ་བཤད་པར་ཁོང་ལ་ཉེས་རྡུང་དང་མེ་མདའི་རྩེ་གྲི་བཙུགས་ཏེ་རྨས་སྐྱོན་ཚབས་ཆེན་ཕོག་ཀྱང་བཙོན་འཇུག་གི་སྨན་བཅོས་གང་ཡང་མ་བྱས་པར་བརྟེན། མཐར། ལོ་འདིའི་ཟླ་6་ནང་རྐྱེན་འདས་སུ་གྱུར་ཡོད། བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཇེ་ཞན་དུ་འགྲོ་བཞིན་ཡོད་པས། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་འཛིན་ལྷན་ཚོགས་དང་། དེ་བཞིན་རྒྱལ་སྤྱིའི་བོད་ཐོག་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ནང་བོད་ནང་གི་ཛ་དྲག་གནས་སྟངས་ལ་དོ་སྣང་ཆེན་པོ་གནང་སྟེ། རྒྱ་གཞུང་གིས་བོད་མིའི་ཐོག་ལག་བསྟར་བྱེད་བཞིན་པའི་དྲག་གཏོང་སྲིད་བྱུས་ངན་པ་དེ་དག་སྤེལ་རྒྱུ་འཕྲལ་དུ་མཚམས་འཇོག་ཡོང་བའི་འབོད་སྐུལ་ནན་པོ་ཞུ་རྒྱུ་དང་། ད་རེས་གོ་སྐབས་འདི་དང་བསྟུན་ནས་རྒྱ་ནག་གཞུང་གིས་བཙན་གནོན་འོག་འགྲོ་བ་མིའི་ཐོབ་ཐང་བྲལ་ཞིང་དཀའ་སྡུག་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་སེམས་གསོ་འཚམས་འདྲི་ཞུ་རྒྱུ་དང་། ད་བར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ལ་དོ་ཁུར་དང་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ཤིན་ཏུ་ཡ་ང་བའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཅན་དེ་གང་མགྱོགས་ལེགས་བཅོས་ཡོང་བའི་རེ་འབོད་ཞུ་རྒྱུ། ཡོང་ཁུངས་བོད་ཀྱི་གངས་ཅན་དྲ་བ། མཐའ་མའི་བསྐྱར་བཅོས། ཕྱི་ལོ་2011ཟླ་12པའི་ཚེས་17། རང་མོས་མེ་སོར་ཁམས་པའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་276ནས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་འགྲོ་བ་མིའི་ཐོབ་ཐང་གི་བསྒྲགས་གཏམ་སྤེལ་བ། ཕྱི་ལོ་2011ཟླ་12པའི་ཚེས་11རེས་གཟའ་ཉི་མའི་ཉིན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པ་རག་ནང་དུ། ཅེར་སི་གཙུག་ལག་སློབ་ཁང་གི་སྒྱུ་རྩལ་ཚན་པའི་ལྟེ་གནས་ཁང་གི་ཚོགས་ཁང་ཞིག་ཏུ། རྒྱ་ནག་ཐོག་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་བ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨི་རན་གྱི་བུད་མེད་མང་གཙོ་དོན་གཉེར་བ་དང་། དེ་སྔ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་ལྕམ་ཤི་རིན་ཨེ་བ་ཌི་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་ལེབ་ཧ་ཝལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ཟིན་བྲིས་ཚོགས་ཆུང་གི་འགན་འཛིན་ལས་རོགས་སྐུ་ཞབས་སི་ཊི་ཕེན་ཧྥ་སིལ། ཧྥ་རན་སིའི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་བྷར་ནེ་ཏི་ཀུ་ཆི་ནར་མཆོག་རྒྱ་རིགས་མང་གཙོ་དོན་གཉེར་བ་སྐུ་ཞབས་ཡང་ཅི་ཝེ་བཅས་མཉམ་ཞུགས་ཐོག་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་པ་རག་ཌེ་ཀི་ལེ་རེ་ཤན་ཞེས་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་འཁོད་དོན། ད་རིང་འདིར་ཨོ་སི་ཀྲི་ལི་ཡར་རྐུབ་སྟེགས་སྟོང་པ་ཆགས་ཏེ་ལོ་ངོ་གཅིག་གི་རྗེས། ཨེ་ཤི་ཡའི་ནང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་གནས་སྟངས་ཞེས་པའི་བརྗོད་གཞི་ཐོག་ལྷན་ཚོགས་སྐབས་འདིར། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་ལེབ་ཧ་ཝལ་མཆོག་གིས་ཇི་ལྟར་མགྲོན་འབོད་ཞུས་པ་ལྟར། ང་ཚོས་མཉམ་ཞུགས་ཐོག་རྒྱལ་སྤྱིའི་ནུས་པ་གཅིག་ཏུ་སྦྲེལ་ཏེ་གོ་ལ་ཁྱོན་ཡོངས་སུ་འགྲོ་བ་མིའི་ཐོབ་ཐང་སྐོར་གོ་རྟོགས་སྤེལ་རྒྱུ་ཙམ་མ་ཟད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏོང་རྒྱུར་འབད་བརྩོན་ཞུ་རྒྱུ་ཡིན། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་ཧྲིལ་པོ་63འཁོར་བའི་དུས་དྲན་འཛམ་གླིང་ཁྱོན་ཡོངས་སུ་སྲུང་བརྩི་ཞུས་ཡོད། ཡོངས་ཁྱབ་གསལ་བསྒྲགས་དེའི་ནང་འགྲོ་བ་མི་ཚང་མར་རང་ཉིད་ལ་ཇི་འདོད་ཀྱི་འདོད་དོན་སྒྲུབ་རྒྱུ་དང་མི་འདོད་པའི་འཇིགས་པ་ལས་གྲོལ་རྒྱུའི་རང་དབང་ཆ་ཚང་ཡོད། ཐོབ་ཐང་དེ་དག་འགྲོ་བ་མི་ཚང་མར་ཡོངས་ཁྱབ་གཅིག་མཚུངས་སུ་ཡོད། ཉེ་ལམ་ཨེ་ཤི་ཡའི་དཔལ་འབྱོར་ཡར་རྒྱས་ཐོག་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པར་བརྟེན། རྒྱལ་སྤྱིའི་ནང་དོ་སྣང་ཆེ་རུ་འགྲོ་བཞིན་ཡོད། འོན་ཀྱང་བློ་ཕམ་པ་ཞིག་ལ་ཨེ་ཤི་ཡའི་ས་ཁུལ་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཧ་ཅང་ཐབས་སྐྱོ་པོ་དང་སེམས་འཚབ་བྱེད་དགོས་པའི་གནས་སྟངས་ལ་དོ་སྣང་དེ་ཙམ་སྤྲད་མེད། ང་ཚོས་རྒྱ་ནག་དང་བྱང་ཀོ་རི་ཡ། ཨི་རན། སི་རི་ཡ་སོགས་ཀྱི་ནང་ད་སྐབས་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ཡར་རྒྱས་འགྲོ་རྒྱུ་ལྟ་ཞོག་ད་དུང་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་མཐོང་ཐུབ། འབྱོར་ལྡན་རྒྱལ་ཁབ་ཚོས་དཀའ་ངལ་དེ་དག་ཤེས་བཞིན་དུ་དཔལ་འབྱོར་ཁེ་ཕན་ཁོ་ནར་དམིགས་ཏེ་ཅི་ཡང་མི་སྨྲ་བའི་བརྟུལ་ཞུགས་འཛིན་པ་དེར་ང་ཚོར་ཧ་ཅང་སེམས་འཚབ་འདུག་རང་དབང་དང་དམངས་གཙོ། ཕྱི་གསལ་ནང་གསལ་གྱི་རྒྱ་ནག་ཞིག་བསྐྲུན་རྒྱུ་དེ་ནི་ཨེ་ཤེ་ཡ་ཙམ་མིན་པར། འཛམ་གླིང་ཁྱོན་ཡོངས་སུ་ཧ་ཅང་གལ་ཆེན་པོ་ཆགས་ཡོད། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཁྲིམས་ཀྱི་དབང་སྒྱུར་སོགས་རྒྱ་ནག་ཏུ་ལག་བསྟར་བྱེད་དགོས། གང་ཡིན་བརྗོད་ན། རིན་ཐང་དེ་དག་ཁྱད་པར་འཕགས་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་རྨང་གཞི་ལྟ་བུ་ཆགས་ཡོད་པ་མ་ཟད། ཆིག་སྒྲིལ་དང་བརྟན་ལྷིང་ཡོང་རྒྱུར་རིན་ཐང་དེ་དག་མེད་དུ་མི་རུང་བའི་དགོས་ངེས་ཆ་རྐྱེན་ཞིག་ཀྱང་ཆགས་ཡོད། དེར་བརྟེན། རྒྱ་ནག་ནང་རྒྱ་རིགས་མང་པོས་རང་སྲོག་འབེན་ལ་བཙུགས་ཏེ་མང་གཙོའི་ཆེད་འཐབ་རྩོད་བྱེད་མུས་ཡིན། རྒྱབ་ལྗོངས་ཀྱི་གནས་སྟངས་དེར་གཞི་བཅོལ་ཏེ་རྒྱལ་སྤྱིའི་སྤྱི་ཚོགས་དང་ལྷག་པར་རང་དབང་ཅན་གྱི་རྒྱལ་ཁབ་ཚོས་རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོར་རྒྱབ་སྐྱོར་གནང་རྒྱུ་དེ་འོས་འགན་ཆགས་ཡོད་པ་མ་ཟད། ང་ཚོའི་ཕྱོགས་ནས་ཀྱང་རང་དབང་དང་དམངས་གཙོའི་ཆེད་འཐབ་རྩོད་གནང་མཁན་ཚོའི་སྙིང་སྟོབས་གོང་འཕེལ་འདེགས་ཆེད་ལས་འགུལ་ཇི་འདྲ་ཞིག་སྤེལ་དགོས་ཀྱང་སྤེལ་རྒྱུ་དེ་ང་ཚོའི་འོས་འགན་ཆགས་ཡོད་ཅེས་སོགས་འཁོད་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།